དེ་ཚོ་དངོས་གནས་དྲང་གནས་ཀྱི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། བོད་པ་མཐུན་སྒྲིལ་ཡོང་དགོས་པ་ཡིན་ན་སྤྱིར་བཏང་བ་འདི། གྲངས་ཀ་མང་བ་ཡིན་ན་འདྲ་གི་འདུག་གྲངས་ཀ་ཉུང་བ་ཡིན་ན་འདྲ་གི་འདུག་ཚང་མ་གི་སྐུ་ཚབ་ཀྱིས་ད་བོད་མིའི་སྒྲིག་འཛུགས་ཀྱི་སྤྱིར་བཏང་འདི་ནང་ལོགས་འདི་གི་ཡོད་དགོས་ཀྱི་རེད་ད། བོད་པ་གི་བསམ་ཚུལ་མི་མཐུན་པ་ཚང་མ་གི་སྐུ་ཚབ་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡོང་ཐུབ་པ་ཡིན་ན་དེ་ནི་དངོས་གནས་དྲང་གནས་ཀྱི་བོད་མིའི་སྒྲིག་འཛུགས་དེ། དེ་ནས་བོད་མིའི་སྒྲིག་འཛུགས་དེ་ང་ཚོ་ཡིན་བསམ་ཡག་གི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བོད་པ་ཚང་མ་ལ། བོད་པ་ཚང་མ་འོ་ད་བོད་མིའི་སྒྲིག་འཛུགས་ལ་དགའ་ཞེན་བྱེད་ཡ་དང་བོད་པ་ཚང་མ་འོ་མཐུན་པོ་ཆགས་ཀྱི་རེད། རྒྱུ་མཚན་ག་རེ་ཡིན་ཟེར་བ་ན་བོད་པའི་སྤྱི་ཚོགས་ནང་ལོགས་ནས་གི་ང་ཚོ་གི་ལྟ་གྲུབ་དང་ང་ཚོ་གི་ལྟ་བ་དང་ལངས་ཕྱོགས་དེ་ཡོང་ས་འདུག་བསམ་ཡག་གི་དེ་ཚོར་བ་དེ་གཅིག་རེད་བ། དེ་གཅིག་པ་ཡིན་ན་དེ་ནས་བོད་མིའི་སྒྲིག་འཛུགས་ལ། བོད་པ་ཚང་མ་དགའ་ཞེན་བྱེད་ཀྱི་རེད། དེ་ཙམ་ཞིག་མ་ཟད་བོད་པ་ལ་ད་དངོས་གནས་དྲང་གནས་ཀྱི་རེ་བ་གསར་བ་ཅིག་ཡོང་གི་རེད། ག་རེ་ཟེར་བ་ཡིན་ན། ལྟ་བ་མཐུན་པ་ཡིན་ན་འདྲ་གི་འདུག་མ་མཐུན་པ་ཡིན་ན་འདྲ་གི་འདུག་ལྟ་གྲུབ་ག་རེ་ཁུར་བ་ཡིན་ནའང་བོད་པའི་སྤྱི་ཚོགས་ནང་ལོགས་ནས་ཀྱི་གནས་ས་ཡོད་པ་དང་བསྡད་ས་ཡོད་པ། བོད་མིའི་སྒྲིག་འཛུགས་ཀྱི་འོག་ནས་ཀྱི་གནས་ས་ཡོད་པ་དང་བསྡད་ས་ཡོད་པ་ཙམ་ཞིག་མ་ཟད་བོད་མིའི་སྒྲིག་འཛུགས་ཀྱི་ད་ནང་ལོགས་ལ། སོ་སོ་གི་སྐུ་ཚབ་གི་མི་ཡོད་པ་དེ་ཧ་གོ་གི་རེད་བ། དེ་འདྲ་གི་ཚོར་སྣང་གཅིག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་འདྲ་གི་ཚོར་སྣང་གཅིག་སྐྱེས་པ་ཡིན་ན། དེ་ནི་རང་བཞིན་རེད་བོད་པ་ཚང་མ་མཐུན་སྒྲིལ་ཡོང་གི་རེད། དེ་མ་གཞི་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་འདི་གི་ད་སོ་སོ་གི་ལྟ་བ་མཐུན་པ་དེ་ཚོ་ལ་དཔེ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱབ་སྐྱོར་བྱེད། རྒྱབ་སྐྱོར་བྱས་པ་ཙམ་ཞིག་མ་ཟད་རྒྱབ་སྐྱོར་བྱེད་ན་ད་འགྲིག་གི་ཡོད་རེད་བ། དེ་མ་ཡིན་པ་སོ་སོ་དང་ལྟ་བ་མི་མཐུན་པ་དེ་ཚོ་དཔེ་དེ་བོད་མིའི་སྒྲིག་འཛུགས་ནང་ལོགས་ནས་གི་མར་སྤེལ་དང་། ཡིན་གཅིག་བྱས་ནས་གི་ཡོང་ས་མེད་པ་གཏོང་ཡག་གི་དེ་འདྲ་གི་འཆར་གཞི་ནག་པོ་བསྒྲུབས་ནས་གི་ལས་ཀ་ལས་པ་ཡིན་ན་དེ་ནས་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ལྟ་གྲུབ་གཅིག་གི་སྒེར་བདག་ཞིག་གི་ཡོད་རེད་བ། ལངས་ཕྱོགས་གཅིག་གི་སྒེར་བདག་ཞིག་གི་ཡོད་རེད། དེ་འདྲ་གི་ལྟ་གྲུབ་གཅིག་དང་ལངས་ཕྱོགས་གཅིག་གི་སྒེར་བདག་བྱེད་མཁན་ཆགས་སོང་པ་ཡིན་ན། དེ་ནས་ལྟ་གྲུབ་དེ་དང་ལངས་ཕྱོགས་དེ་དང་མི་མཐུན་པ་གི་མི་ཚང་མ་འོ་དེ་ད་ཡོང་ས་མེད་པ་ཆགས་འགྲོ་རེད། དེ་འདྲ་ཡིན་པ་ཡིན་ན་དེ་ནས་ད་བོད་མིའི་སྒྲིག་འཛུགས་ནང་འདྲ་གི་འདུག་དེ་ཚོ་ད་ང་ཚོ་མ་རེད། ངས་མ་རེད། ག་རེ་ཟེར་བ་ཡིན་ན་ང་དང་ལྟ་བ་མཐུན་པ་གི་མི་གཅིག་དེ་ནང་ལོགས་འདི་གི་བསྡད་ས་མེད། ངའི་སྐུ་ཚབ་གི་མི་གཅིག་དེ་ནང་ལོགས་འདི་གི་མེད་བསམ་ཡག་གི་དེའི་བསམ་བློ་དེ་རང་ཤི་ར་འཁོར་གི་རེད་བ། དེ་འདྲ་བྱས་པ་ཡིན་ན་གཅིག་སྒྲིལ་ཡོང་གི་ཡོད་མ་རེད། ད་སྤེན་པ་ཚེ་རིང་དང་དར་ནག་འདི་ཚོ་ཡིན་པ་ཡིན་ན་ཁོ་རང་ཚོའི་ཕྱོགས་གཏོགས་གི་མི་རྐྱང་རྐྱང་གི་བོད་མིའི་སྒྲིག་འཛུགས་སྒེར་བདག་བྱེད་ཡ་དང་། རྒྱལ་བ་རིན་པོ་ཆེ་སྒེར་བདག་བྱེད་ཡ། དེ་ནས་ཐ་ན་བོད་པ་ཡང་སྒེར་བདག་བྱེད་ཡ་གི་དེ་འདྲ་གི་ལས་འགུལ་ཅིག་སྤེལ་ནས་ཡོང་གི་འདུག་བ། རང་ཤི་ར་མེད་པ་གཏོང་གི་ཡོད་རེད། ག་རེ་ཟེར་བ་ཡིན་ན་དར་ནག་གི་སྒེར་གཅོད་བྱས་ནས་གི་གཞན་པ་དེ་ཚོ་ལ་ཞྭ་མོ་འདྲ་མི་འདྲ་གཡོགས་ནས་གི། དེ་ནས་བོད་མིའི་སྒྲིག་འཛུགས་སྒེར་བདག་བྱེད་ཡ་དང་། སྐུ་མདུན་སྒེར་བདག་བྱེད་ཡ། སྐུ་སྒེར་ཡིག་ཚང་ཡང་སྒེར་བདག་བྱེད་ཡ་གི་དེ་འདྲ་གི་ད་ལས་འགུལ་སྤེལ་ནས་གི་དེ་ནས་དེ་འདྲ་བྱས་ནས་གི་དབང་སྒྱུར་བྱས་པ་ཡིན་ན་དེ་ནས་དར་ནག་ལ་དགོས་མཁན་ཚང་མ་འོ། ད་སྤྱིར་བཏང་བོད་མིའི་སྒྲིག་འཛུགས་ནང་ལོགས་ནས་གི་བསྡད་ས་མེད་པ་ཅིག་གཏོང་གི་ཡོད་རེད་པ། དེ་འདྲ་ཞིག་བཏང་པ་ཡིན་ན་དེ་ནས་བོད་པ་ཟེར་དེ་མཐུན་སྒྲིལ་ཡོང་ཐབས་ཡོད་མ་རེད། སྤེན་པ་ཚེ་རིང་གི་ནུས་པ་མཉམ་སྤུངས་ཟེར་ནས་གི་ཁ་གཡང་ཅིག་སྒྲོག་ཡོད་རེད། སྤེན་པ་ཚེ་རིང་གི་ནུས་པ་མཉམ་སྤུངས་ཟེར་ཡ་དེ་ཁོ་རང་དང་མཐུན་པ། དར་ནག་དེ་ཚོ་དང་མཐུན་པ་སྒང་ནས་གི་དབང་སྒྱུར་བྱས་ནས་གི་ཁོ་རང་ཚོའི་ཁ་ལ་ཉན་ནས་གི་ནུས་པ་མཉམ་སྤུངས་བྱེད་དགོས་ཀྱི་འདུག་ཟེར་གྱི་ཡོད་རེད་མ་གཞི། སྤེན་པ་ཚེ་རིང་དང་དར་ནག་དང་ལྟ་བ་མི་མཐུན་པ་དེ་ཚོ་གཅིག་བོད་པ་སྤྱི་ཚོགས་ནང་ལོགས་ཀྱི་བསྡད་ས་མེད་པ་ཅིག་གཏོང་གི་ཡོད་པའི་དབང་གིས། ད་ད་ལྟ་ཡིན་པ་ཡིན་ན་སྤྱིར་བཏང་ང་སྤེན་པ་ཚེ་རིང་གི་བོད་པ་གི་མཐུན་སྒྲིལ་གཏོར་གྱི་ཡོད་རེད། ཆག་པོ་ཆགས་ཀྱི་ཡོད་མ་རེད། མི་ཆགས་དགོས་ཡག་གི་གནད་འགག་དེ་ཐུག་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མ་འོངས་པ་བོད་པ་གི་སྲིད་སྐྱོང་གི་བསྡད་མཁན་ཅིག་ཡིན་པ་ཡིན་ན་སྤེན་པ་ཚེ་རིང་འདྲ་བོ་རྩ་བ་ཉིད་ནས་བཤད་ཡ་ཡོད་མ་རེད། ང་ཚོ་ཆུ་ཚོད་འགྱུར་བ་ཤུགས་ཤིག་འགྲོ་གི་འདུག་བ། སོ་འགྱུར་བ་འགྲོ་གི་ཡོད་པ་ནང་བཞིན་ང་ཚོའི་གི་ད་སྒྲིག་འཛུགས་དང་སྤྱི་ཚོགས་དེ་མཉམ་དུ་འགྱུར་བ་དེ་མཉམ་དུ་ཁྲིད་ཐུབ་མཁན་ཅིག་ཡོད་རེད་བ། ངས་གཙོ་བོ་ད་དེ་གཉིས་རེད་བསམ་གི་འདུག་སོ་ད་དེ་སུ་ཡོད། ཀརྡོ་ལགས་ཀྱིས་གསུང་བ་ད་ག་ནང་བཞིན་དུ་རེད། སྤྱི་ཚོགས་འགྱུར་བ་འགྲོ་བ་དང་མཉམ་པོ་གི་བོད་པའི་སྤྱི་ཚོགས་དེ་ད་ཁྲིད་ཐུབ་མཁན་གྱི་ལྟ་བ་གུ་ཡངས་པོ་གི་དབུ་ཁྲིད་ཡག་པོ་ཅིག་ཡོང་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་ད་སྤེན་པ་ཚེ་རིང་ཡིན་པ་ཡིན་ན་སྐུ་དྲག་མི་དྲག་གི་ལྟ་བ་ཁུར་ནས་གི་བ་དཔེ་དེ་སོ་སོ་དང་ལྟ་བ་མཐུན་པ་དེ་ཚོ་ཡར་ཡོང་ས་ཡོད་པ་དང་བསྡད་ས་ཡོད་པ་གི་ལམ་ཁ་ཅིག་བཟོ་གི་ཡོད་རེད་མ་གཞི། གཞན་པ་དེ་ཚོ་ལ་ཡིན་པ་ཡིན་ན་ད་ཞྭ་མོ་འདྲ་མི་འདྲ་བསྐོན་ནས་གི་ཁ་གཏད་གི་བཅག་ཡ་ཆེད་དུ་ཐབས་ཤེས་གཡོ་སྒྱུ་འདྲ་མི་འདྲ་འཁྲབ་ནས་གི་བ་དེ་བཀག་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་ད་ལྟ་གི་སྲིད་སྐྱོང་ཡག་པོ་ཅིག་ཡོང་དགོས་པ་ཡིན་ན། ད་ག་དུས་གི་སོང་ནང་བཞིན་དུ་བྱས་ནས་གི་བསྟན་པ་ཚེ་རིང་གི་ལྡོག་ཕྱོགས་མི་གཅིག་ཡིན་གཅིག་མིན་གཉིས་གི་ཡོང་དགོས་ཡོད་རེད་ད། དེ་འདྲའི་ང་ད་ཀེམ་པེན་ཨ་ནའུན་སི་བྱས་ནས་ད་བྱེད་བཞིན་མེད། ཡིན་ནའི་ད་མི་མང་གི་ད་ག་ལབ་དགོས་རེད། ད་ལྟ་བར་དུ་སྤྱི་ཚོགས་ཀྱི་ཞབས་ཞུ་ཞུ་བའི་གོ་སྐབས་ག་དུས་རེད་བ། ག་ས་རག་པ་ཡིན་ནའི་ད་ལྟ་བར་དུ་ལགས་སོ་ལགས་སོ་བྱས་ནས་རེད་བ། ད་ལྟ་བར་དུ་འདུག་སེ་ང་ཕྱིན་འདུག་སེ་འགྲོ་མཁན་མི་ཞིག་ཡིན། ཨ་ནི་མ་འོངས་པ་ཡིན་པས་ནས་ད་མི་མང་གི་ད་འོ་སྐལ་རྡོར་ལགས་ལ་རྒྱབ་སྐྱོར་བྱས་ན་དངོས་གནས་ཁོ་རང་གིས་བྱེད་ཀྱི་རེད་ད་ཟེར་བ། ཨ་ནི་ཏན་ཏན་ཡོང་གི་རེད་ད། ཏན་ཏན་མི་ཡང་མི་སོ་སོའི་ཡིད་ཆེས་ཤིག་བླུག་མཁན་ཡོད་ན། དེ་ལ་ད་མི་ག་ལབ་དགོས་རེད། མ་བླུག་ཟེར་མཁན་ཁྱེད་ཞུ་གི་མེད་རེད་བ། དེ་ཡིན་ཙང་ངས་གསལ་བསྒྲགས་བྱས་ནས་ང་ལངས་ཀྱི་ཡོད་ད་ལངས་ཀྱི་མེད་ད་ཟེར་ནས་ཁྱེད་གསལ་བསྒྲགས་འདི་བྱས་ཆེ་ཤེས་མཁན་མེད་སོ་སོ། དེ་ནས་སྐལ་རྡོར་གི་ཁོ་རང་ཡིན་པ་ཡིན་ན་སྲིད་སྐྱོང་གི་འོས་མི་ལ་ལངས་གི་ཡིན་ཟེར་ནས་ཁྱབ་བསྒྲགས་བྱེད་ཀྱི་མེད། དེ་ནས་འོས་བསྡུ་གི་ཆེད་དུ་ལས་འགུལ་སྤེལ་ག་ཡང་འགྲོ་གི་མེད་ཟེར། ཡིན་པ་ཡིན་ནའང་མི་མང་གི་འོས་ཤོག་བླུགས་པ་ཡིན་ན། ཁོ་རང་སྲིད་སྐྱོང་ལ་ལངས་གི་ཡིན་ཟེར་ནས་ཁོ་གསལ་བསྒྲགས་ཤིག་བྱས། དེ་འདྲ་ཡིན་པ་སོང་ཙང་། སྐལ་རྡོར་ལ་མི་མང་གི་འོས་ཤོག་བླུགས་པ་ཡིན་ན་ཁོ་རང་སྲིད་སྐྱོང་ལ་ལངས་གི་ཡིན་ཟེར་ནས་ཁོ་ད་དུང་བཀའ་མོལ་དེ་གནང་བཞག་དེ་འདྲ་ཡིན་པ་སོང་ཙང་། སྐལ་རྡོར་ལ་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ན། ཁོ་རང་ལ་ད་ལྟ་འོས་ཤོག་བླུགས་པ་ཡིན་ན་སྤྱིར་བཏང་ཡག་པོ་འདུག་བ། སྤྱིར་བཏང་འདི་ད་ལྟ་གི་བོད་པ་གི་སྤྱི་ཚོགས་འདི་ཁ་འཐོར་ཡང་འཐོར་གྱི་ཆགས་དང་ཆགས་བཞིན་པའི་སྐབས་དེ་ལ་ཡིན་པ་ཡིན་ན། དབུས་གཙང་གི་ད་མི་ཡག་པོ་ཅིག་ཡོང་ནས་གི་ད་བོད་པ་དེ་ཚོ་གཅིག་སྒྲིལ་གྱི་བཟོས་པ་ཡིན་ན་ད་ལྟ་གི་གོ་སྐབས་དེ་དབུས་གཙང་ལ་ཤར་བསྡད་ཡོད་རེད། ཡིན་ན་ཡང་ད་དབུས་གཙང་གི་གནད་ཡོད་གི་མི་དེ་ཚོ་ཡར་ལངས་ནས་གི་ད་དེ་འདྲ་གི་འགན་འཁུར་གི་ཡིན་ཟེར་མཁན་ཅིག་ད་ལྟ་བར་དུ་ད་ཧྲ་ཐག་ཐག་ཅིག་བྱུང་མ་སོང་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་། དབུས་གཙང་གི་མི་གི་བོད་པ་གཅིག་སྒྲིལ་བཟོ་ཡ་ཆེད་དུ་ད་མི་དབུས་གཙང་གི་གནད་ཡོད་མི་སྣ་དེ་ཚོས་འགན་མ་འཁུར་པ་ཡིན་ན། དེ་ནས་སྐལ་རྡོར་ལགས་ཡིན་པ་ཡིན་ན་དངོས་གནས་ང་རང་བསམ་བཏང་པ་ཡིན་ན་དཔེ་ཡག་པོ་འདུག་བསམ་གྱི་ཡོད། ཁོ་རང་ལ་སྲིད་སྐྱོང་ཐོབ་པ་ཡིན་ན་སྤེན་པ་ཚེ་རིང་ལས་ཀྱང་ལྡབ་100་གི་100%གི་ཡག་ག་བྱེད་ཀྱི་རེད། 100%གི་ཡག་ག་བྱེད་ཀྱི་རེད།